པར་ཕུད་མཛད་སྒོ། འདི་ཡང་ཉིན་ཤས་གོང་རང་ཉིད་ལ་ད་ཐེངས་ཀྱི་ཚོགས་འདུ་དེར་གདན་ཞུའི་ཡི་གེ་འབྱོར་བས་ཡིད་དགའ་བ་འབུམ་གྱིས་མྱོས་ཏེ་རེ་སྒུག་གི་ཀློང་ནས་ཡ་མཚན་ཆེ་བའི་དེ་རིང་གི་ཉིན་འདི་སྒུག་རེད་ཨང་། ད་ཐེངས་ཀྱི་ཚོགས་འདུ་འདི་ནི་ད་ཕན་བོད་ལ་བྱུང་མ་མྱོང་ཞིང་མ་འོངས་ཀྱང་ཡོང་དཀའ་བའི་རླབས་ཆེ་ལ་དོན་སྙིང་ལྡན་པ་ཞིག་ཡིན་ཞིང་། འདི་གར་ཕེབས་པའི་མཁས་དབང་དང་དགེ་རྒན་མི་ཆེན་བླ་ཆེན་དག་ནི་བསིལ་ལྡན་ཁ་བ་རི་པའི་ཆོས་དང་རིག་གཞུང་སོགས་སྣོད་བཅུད་ཆ་ལག་དང་བཅས་པར་ལྷག་བསམ་ཟོལ་མེད་དང་འགན་འཁྲི་ཕྲག་ཏུ་བསྣམས་པ་ཤ་སྟག་ཡིན་པས། རང་ཉིད་ཀྱང་དེའི་འདིར་བསོད་ནམས་ལྷག་པར་འཕེལ། དེ་རིང་གི་དུས་ནི་མཁས་མཆོག་བོ་དོང་པཎ་ཆེན་ཕྱོགས་ལས་རྣམ་རྒྱལ་གྱི་གསུང་འབུམ་པོད་103་སླར་ཡང་མི་ཡུལ་འདིར་སྐྱེ་བ་ལེན་པའི་བཀྲ་ཤིས་པའི་ཉིན་མོ་ཞིག་ཡིན་ཅིང་། ལྟོས་དང་། དེ་རིང་གི་དུས་འདིར་མདུན་ངོས་ན་ཡོད་པའི་རི་བོའི་གཏོས་དང་མཉམ་པའི་གསུང་རབ་དེ་དག་དང་། བོ་དོང་པཎ་ཆེན་གྱི་གསུང་འབུམ་པོད་103་ཡི་པར་བརྐོས་མཛད་སྒོ་ཞེས་པའི་ཁ་བྱང་དག་ངའི་མིག་ལམ་དུ་འཆར་བས་བརྗོད་མི་ཤེས་པའི་ཚོར་བ་ཞིག་གིས་ངའི་མགྲིན་པ་ཡོངས་སུ་དོག་པར་བྱས། རེད་ཨང་། རྗེ་ཙོང་ཁ་པ་ཆེན་པོས་མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན་ཞེས་གསུངས་པ་བཞིན། གསུང་འབུམ་དེ་དག་ནི་མཁས་མཆོག་བོ་དོང་རིན་པོ་ཆེའི་མཛད་ཆེན་དག་ལས་ཆེས་བླ་ན་མེད་པའི་མཛད་ཆེན་ཞིག་སྟེ། གང་དེས་སྐུ་ཚེ་གཅིག་གི་རིང་འབད་པས་བཞེངས་པའི་འགྲོ་བ་མིའི་རིགས་ལ་ཕུལ་བའི་ལེགས་སྐྱེས་ཤིག་ཡིན་ལ། བསིལ་ལྡན་ཁ་བ་རི་པའི་སྣོད་བཅུད་ཆ་ལག་དང་བཅས་པར་ཕུལ་བའི་གསེར་གྱི་ཉི་མ་ཞིག་ཀྱང་ཡིན། རིན་བྲལ་གྱི་གསུང་རབ་དེ་དག་བོད་ཀྱི་རིག་གཞུང་ཁྲོད་ན་གནས་ཐུབ་པ་འདི་ནི། སྣ་མང་ཕུན་སུམ་ཚོགས་པའི་རིག་གཞུང་གི་མེ་ཏོག་བཞད་པའི་ལྡུམ་ར་དེ་དེ་བས་མཛེས་སྡུག་ལྡན་པ་ཞིག་ཏུ་གྱུར། དེ་ལྟ་བུའི་རིན་བྲལ་གྱི་ནོར་བུ་དག་དུས་རབས་ཀྱི་འཕོ་འགྱུར་ཁྲོད་ཕྱི་འབྱུང་བའི་གནོད་པ་དང་ནང་བཅུད་ཀྱི་སེམས་ཅན་ཚོ་བ་དང་ཚོ་བ་མི་རིགས་དང་མི་རིགས། ཤ་གཟན་དང་རྩམ་གཟན་སོགས་ཕན་ཚུན་འཁྲུག་པའི་རྐྱེན་ངན་འོག་སྲུང་སྐྱོབ་ཐུབ་པ་དང་། མ་ཟད་སླར་ཡང་དུས་རབས་གསར་པ་འདིའི་ནང་སླར་ཡང་མི་ཡུལ་འདིར་སྐྱེ་བ་གསར་པ་ལེན་ཐུབ་པ་ནི། རང་ཉིད་ཡིད་དགའ་བ་འབུམ་གྱིས་མྱོས། རིན་བྲལ་གྱི་གསུང་རབ་འདི་དག་སླར་ཡང་ཀྲུང་ཧྭའི་རིག་མཛོད་ཆེན་མོའི་ནང་ཞུགས་ཐུབ་པར་འདི་བས་ཡིད་དགའ་བ་འབུམ་གྱིས་མྱོས་ཏེ་ལུས་ཀྱི་བ་སྤུ་ལྡང་ནས་སླར་ཡང་བོ་དོང་པཎ་ཆེན་ལ་དད་པའི་མིག་ཆུ་རང་དབང་མེད་པར་ཤོར་ཏེ། བོ་དོང་པཎ་ཆེན་གྱི་མཛད་པ་དག་ཡ་མཚན་ཆེ་ཨང་ཞེས་རང་དབང་མེད་པར་སྤྱི་ལོབ་ཤོར། རེད་ཨང་། དེ་ལས་ཀྱང་ཡ་མཚན་པ་ཞིག་ནི། འདི་ནས་བརྩིས་པའི་ལོ་ངོ་12་ཙམ་གྱི་ཡར་སྔོན་ཏེ། 2013་ལོར་སྐྱབས་མགོན་རྡོ་རྗེ་ཕག་མོ་རིན་པོ་ཆེའི་ཐུགས་རྗེའི་བཀའ་དྲིན་འོག་ཡར་འབྲོག་བསམ་འདུས་དགོན་གྱི་སྐུ་ཞབས་ཚེ་རིང་དར་རྒྱས་དང་། བསྟན་འཛིན་གྲགས་པ་གཉིས་ནས་མ་བསྐུལ་དང་བླངས་ཀྱིས་བོ་དོང་པཎ་ཆེན་གྱི་བོ་དོང་བཅུ་ཕྲག་རིག་མཛོད་སོགས་མཁས་མཆོག་བོ་དོང་པའི་གསུང་འགའ་ཞིག་མི་ཡུལ་འདིར་སྐྱེ་བ་ལེན་དུ་བཅུག་དུས་འདི་ནས་བཟུང་ཁོ་བོའི་འབྲོག་ཕྱོགས་འདི་ཉིད་ཀྱི་མི་ལོ་10་ལྷག་ཙམ་རིང་། ཉིན་མཚན་དབྱེར་མེད་དུ་གསུང་འབུམ་བཙལ་འཚོལ་དང་ལེགས་སྒྲིག་སོགས་ཀྱི་ཐད་སྐུ་ལས་བསྐྱོན་པ་ནི་ཁོ་བོའི་མིག་མཐོང་ལག་ཟིན་ཡིན་པས། ང་ཚོའི་མི་རིགས་འདི་ལ་ཁོང་ཚོ་འདྲ་བ་ཇི་ཙམ་ཡོད་ཀྱང་ནམ་ཡང་ཉུང་སྐྱོན་ལས་མང་སྐྱོན་མ་ཡིན། འདི་ལྟར་འབད་པ་དུ་མའི་ཁྲོད་མཐར་གསུང་འབུམ་པོད་103་མི་ཡུལ་འདིར་སླར་ཡང་སྐྱེ་བ་ལེན་ཐུབ་པ་བྱུང་བས་སེམས་གཏིང་ནས་ཁོང་གཉིས་སོགས་དོན་འདིར་འབྲེལ་ཐོགས་ཡོངས་ལ་སྐུ་ལས་ཁག་སོང་ཞེས་ཞུ་བ་དང་། སླད་ནས་གསུང་ལྷག་མ་དག་ཀྱང་པར་སྐྲུན་འགྲེམས་སྤེལ་ཡོང་བའི་རེ་སྨོན་ཞུ་རྒྱུ་དང་བཅས། བོད་ཀྱི་ཆོས་དང་རིག་གཞུང་གང་གི་ཐད་ལའང་སྐུ་ལས་ཚད་མེད་བསྐྱོན་དང་སྐྱོན་བཞིན་པའི་སྐྱེ་བོ་དག་ལ་བཀའ་དྲིན་ཆེ་ཞེས་དང་གུས་འདུད་དང་བཅས་སྐུ་ལས་ཁག་སོང་ཞེས་ཡང་ཡང་ཞུ།